སོང་གི། ང་ཚོ་མི་མཁན་དེ་གི་ལོ་འདུག་གོ་རེད། བོད་པ་མི་ཟེར་ནས་ཁྱད་མཚར་འདྲ་བོ་ཅིག་འདུག་ཕར་ལྟ་དེ་ནས་གཤོང་པོ་འདྲ་ཤ་ཧ་ལས་ཁུ་ཆེ་མི་འདུག་དེར་རིག་པ་དང་དྲང་ལས་དྲུང་ཚད་ཅིག་ནས་མི་འདུག་ཟེར་གོ་རེད། ཕྱི་རྒྱལ་རེད་གོ་ག་རེ་གི་འཛམ་གླིང་གི་ཤ་ནོར་ག་ས་ག་བ་གི་ལོ་ཆུང་ཆེ་གི་འདི་ཞོ་ལོ་ཆུང་ཆེ་གི་བ་རེད། ཁྱོད་ནི་ཅིག་ང་ཚོ་བོད་པ་ནང་བཞིན་ཅིག་མ་ཚད་ཁྱོད་ནི་བསམ་བློ་གཏོང་ཤེས་གི་མི་འདུག་ཟེར་གོ་རེད། ག་རེ་ཡིན་ན་ཟེར་གོ་རེད། ཨོ་བོད་པ་དེ་གི་ཚོ་སོར་ཟེར་གོ་རེད་དགེ་དགེ་དེ་གི་དེ། ཕྱི་རྒྱལ་དེ་དེ་འདྲ་དང་འདྲ་མི་འདྲ་འཛམ་གླིང་ཤ་ནོར་ག་ས་ག་བ་ནས་ནི་རྒྱ་བོད་ག་ས་གང་གྲྭ་ས་ལ་དཔེ་ཆ་གཏམ་གོང་དེར་གི། གོང་དེར། དེ་འདྲ་ཡིན་ནི་བོད་པ་ནང་བཞིན་གྱི་ཤི་ཡ་ཆོ་བ་ལྟ་མ་ཆོ་བ་ལྟ་ཟེར་ནི་དེ་འདྲ་ཅིག་ལྟ་ཟེར་ཅིག་ཏུ་རིག་པ་ཡོང་པོ་ཅིག་ཏུ་བསམ་བློ་འཇོག་པོ་ཅིག་མ་ཚད་ཁོག་མི་འདུག་ག་རེ་རེད་ཟེར་ཡ་དོ་དགེ་རྒན་ས་ལ་འགྲོ་བ་དྲི་གི་ཡོད་རེད། དགེ་རྒན་ལན་ཡོད། ཅིག་ཅིག་དང་ངི་ནི་ད་རུང་ཡིན་གྱི་ཅིག་ཅིག་དང་ལན་དེ་མ་ཤེས་ཀྱི་མ་ར་ཨ་དུ་ལོ་དུ་ཡིན་གྱི་རེད། ཨོ་བོད་པ་དེ་གི་དེ་ཚོ་སོ་འདྲི་ཞུ་ཤེས་དགོས་ཁྱོད་དེ་ཚོ་སོ་འདྲི་ཞུ་ཤེས་གི་མི་འདུག་བ་ཟེར། ཚོ་སོ་འདྲི་ཞུ་ག་འདྲ་ཤེས་དགོས་ཟེར་ན་ཨོ་ཚོ་ནི་འགྲོ་དགོས་ཁྱི་ར་ནི་འགྲོ་དགོས། ཨོ་གར་ཚེ་ཤ་དེ་འགྲོ་དགོས་གད་སྙིགས་བཞག་དགོས་གང་ག་ཤེས་དགོས་ཟེར་དགོས། ཨོ་དེ་ཡིན་ས་རེད་བསམ་ཁྲེ་ཁོ་ཚོ། ཤ་མ་ཁོས་གད་སྙིགས་བཞག་འགྲོ་གི་རེད། ཨོ་ལ་དེ་ཇ་བླུག་ཨ་ཇ་གྲོང་བ་འདི་འགྲོ་གི་རེད། ཨོ་དེ་མང་པོ་ཞིག་ནི་འགྲོ་གི་རེད་གི། འགྲོ་གི་རེད། ཧ་གོ་སོང་གི། འགྲོ་གི་རེད། ཨོ་དེ་འགྲོ་གི་རེད། ལབ་རེད་ཐུག་གི་མི་འདུག་ལབ་གི་རེད། ཡང་དགེ་རྒན་འགའ་ཞིག་ག་རེ་རེད་མི་དེ་འོང་ཁྲིད་འགྲོ་གི་རེད་ཁོ་ཚོ་དགེ་རྒན་ཚ་ལ། ག་རེ་རེད་ལ། དེ་ལབ་གི་རེད། ཡང་བཤེས་གཉེན་གི་བསམ་བློ་དགོས་གི་རེད་ཁྱི་གི་བག་ཆགས་དགོས་གི་རེད་ཟེར་གི་རེད། རེད་བ་གི། འོ་དེ་འདྲས་རེད། ད་ཁོ་ཚོ་བཤེས་གཉེན་བསྟེན་ཚུལ་བསམ་བློ་ཆེ་བ་མ་གི། བསམ་བློ་དང་བཤེས་གཉེན་བསྟེན་ཚུལ་བསམ་བློ་ཞེ་དྲག་ཡོད་མ། འདྲ་འདྲ་རེད་ཚར་ཚང་མ། འདྲ་འདྲ་རེད་ཚར། ངས་ཁོ་ང་ལ་ང་ཡི་བཤེས་གཉེན་ཡིན་བསམ་ས་འདྲ་བྱེད་དུ་དེར་གི་ཤོད་དུ་དེ་ཡོང་མ། དེ་དེ་དེ་ཡོང་མ་ད། དེ་ག་གེ་ཡོང་མ་ཚོ་ཆུ་འགྲོ་ཡོང་མ་གི་འདྲ་འདྲ་རེད་དེ། འདྲ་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 དེ་དེ་རེད་ཁོ། རེད་བ་གི། དེ་ཙང་ལེན་ནི་ངོ་ཚ་བ་ཡོད་མ་ཤི་སྡུག་ཡོད་མ་གི་ཤོད་ཡོད་མ་ང་འདྲ་བ་ཡོད་མ་ཅི་གང་ཅི་ཡོད་མ། ས་ན་ཚོ་འདྲ་ཅི་གང་ཅི་ཡོད་མ། ཁྱི་ག་རེ་ཤེས་དེ་ཞིག་གི་ས་འདྲ་བརྟག་དཔྱད་བྱེད་ཡ་འདྲ་ཅི་ནོ་དེ་རེད་མ་ཅི་གང་ཅི་ཡོད་མ་དེ་དེ་ལོ་ཚོ་ཚོ། རེད་བ་གི། དེ་དེ་དེ་རེད་ཤ་ཚ་མ་རེད་དེ་ཏན་ཏན་གནད་འགག་རྒྱ་ཆེན་པོ་ཡིན་ས་རེད། རེད་བ་གི། དེ་གནད་འགག་རྒྱ་ཆེན་པོ་ཡིན་ས་རེད། ལྟོ་ནས་དེ་གི་ཡོངས་ཀྱི་མདོ་ཡི་སྐོར་སུ་མ་གསུངས་དེ་སྐོར་སུ་ལ་ངེས་དོན་གྱི་རིམ་པ་དེ་ཚོ་མ་ཚད་ཁྱོད་ནི་འགྲིག་མི་འདུག་བ་གི། མ་དཀྲུག་བྱས་བཞག་ཏུ་འདུག་བ། དེ་འགྲིག་པ་དེ་སུ་གིས་འགྲིག་དགོས་རེད། བླ་མའི་མན་ངག་ལ་བརྟེན་ནས་འགྲིག་དགོས། བླ་མ་གི་ཚུལ་བཞིན་དུ་བསྟེན་དགོས་པ་དེ་གོ་ཡི་ཆེད་དུ་ཡོད་འདུག་བ་གི། བླ་མའི་མན་ངག་ལ་རང་བརྟེན་ནས་གཞུང་གི་གནད་དུ་གཞུང་གི་གནད་དེ་དེ་གོ་དགོས་པ་དེ་རེད་འདུག་བ་གི། དེ་རེད། བཤེས་གཉེན་བསྟེན་ཚུལ་དེ་ལ་བལྟས་ཚུལ་གྱི་དཀར་ཟས། ཨོ། ཕྱི་རྒྱལ་རེད་སུ་ཡིན་ན་ཅི་ཡོད་མ་གི། དེ་ང་ཚོ་བོད་པ་ཚོ་རེད་ཅི་ཁྱོད་ནི་ཡོད་མ། ད་འོན་ཏེ་དཀར་ཟས་བོད་པ་ཚོ་འདྲ་ཅི་ལོ་ན་ད་མི་ཤེས། ཨོ་དཀར་ཟས་འོང་བོད་པ་ཚང་མ་དེ་དེ་ན་ཡིན་ཤོག་ལོ་ཡོང་ཤེས་མི་ཅི་མི་ཤེས་རོ་བ་གི། མི་ཤེས། སྤྱི་བཏང་གི་བོད་པ་ཞིག་འགྲོ་འདུག་དེ་དེ་དཀར་ཟས་གོ་རེད། ཨོ་དེ་འདྲ་ཅི་ཡོད་རེད། བཤེས་གཉེན་དེ་ལ་ཡང་ཚོགས་སྐལ་པ་ཅི་ཡོད་རེད། དེ་ང་རེ་རེ་བསམ་བཏང་ནས་ཡང་དེ་བདེན་པ་ཅི་རེད་བསམ་དྲན་གི་ཡོད། རེད་བ་གི། འགའ་ཤས་ཤ་མ་ཁོ་རྒྱུག་གི་འདུག་པ་གཙང་མ་ཞེ་དྲག་བཟོ་གི་འདུག་རྒན་པ་གི་ལས་ཀ་ཞེ་དྲག་ལས་གི་རེད། ཁ་ལག་བཟོ་བ་འགྲོ་གི་རེད། ཁོ་ཚོ་མ་འགྲོ་ན་འགྲིག་གི་རེད་མི་ས་རེད། འོ་ཡ། དེ་ནས་ཇ་གྲོང་བ་འགྲོ་གི་རེད། འོ་དེ་འདྲ་འགྲོ་གི་རེད། ཇ་གྲོང་བ་འགྲོ་དུས་སྐོར་ལ་ཁོ་འཚོ་བ་ཞེ་དྲག་ཡོད་མ་རེད་གི། ང་ཚོ་དེ་གི་དེ་ཡིན་ན་འོ་བོད་པ་དེ་གི་དེ་ཡིན་ན་ཇ་བླུག་པ་འདི་འགྲོ་དུས་སྐོར་སུ་གྲྭ་དགེ་བཤེས་ཀྱི་ཐོག་ནས་ད་གི་ཞོ་འདྲ་བོ་དེ་ཞུ་རྒྱུ་རེད། ཚེ་དགའ་ད་གྲྭ་དགེ་བཤེས་དེ་ཚེ་ལ་དགའ་དེ་རེད། གྲྭ་ས་འདྲ་བོ་ཡིན་ན་འདི་སྐྱིད་པ་འདྲ་དེ་ཁྱོན་ནས་མ་རེད་གི། སྐྱིད་པ་དེ་ཁྱོན་ནས་མ་རེད། གྲྭ་དགེ་བཤེས་ཀྱི་འདྲ་གནད་འགག་ཅིག་ཐུག་ཚར་ནས་དེ་མི་སོ་སོ་གི་ཤེས་བྱ་རག་དེ་ནས་བརྩི་དགོས་བར་གི། ཅིག་ཁོ་ལ་དགེ་བཤེས་འདྲ་ཞེ་དྲག་ཡོད་མ་རེད་ཟེར། རེད་བ་གི། གྲྭ་དགེ་བཤེས་ཟེར་ད་འོང་ཁོ་དེ་དེ་བསམ་བློ་ཡོད་མ་གི། འདྲ་འདྲ་རང་རེད། ཧ་གོ་སོང་། འདྲ་འདྲ་རང་རེད། ད་དེ་འདྲ་གི་གནས་དེ་ལ་ཤོག་ཅིག་ཞིག་མ་དེ་ནས་ཤེས་བྱའི་དེ་གི་དེ་རིག་པ་དྲུང་ལས་ཀྱི་དྲུང་ཚད་བཅོས་མ་ལོ་ཞུ་བྱེད་དོ་ཡིན་ན་འདི་དེ་འདྲ་བསམ་བློ་འཁོར་མ་རེད་ད། ཁྱོད་ནི་གོ་མ། དཔེར་ན་སི་ཏུ་ལ་ཁ་དེ་གདོང་ལས་འདྲེ་ཅི་ལོ་དེ་མ་རྩ་ཅི་ནི། རིག་པ་ཡོང་པོ་ཅི་མ་རྩ་ཡོད་མ་གི། མ་རྩ་ཡོད་མ། ད་བཙན་འདྲི་ལ་བྱེད་དགོས་ངི་ཆུ་རུ་ཚོ་ལོ་བཙན་འདྲི་ང་ཚོ་པ་ཚོ་དོ་ཡོད་མ་དེ་གི། ད་སོ་ད་འདི་འདྲ་མཐོན་པོ་སྐད་ཅིག་ལབ་ད་ཟེར། བོད་སྐད་དུ་དོ་གོ་གི་ཡིན་ས་དེ་རིགས་ཀྱི་ཤེས་བྱ་ཅི་ཡོད། འབོ་ཉ་བ་དེ་ལོར་བཟུང་ཟེར། འབོ་ཉ་བ། དཔེ་ཅི། ཨ་ཁོ་ཚོ་རྒྱུ་ཏི་ཏི། ཨ་ཁོ་སོ་ཨ་ཁོ་དེ་རིགས་དེ་རིགས་བཟུང་བ་དེ་ད་ག་ལ་རྒྱལ་ཤོར་གི། ཡིན་ན་ཡང་ང་ཚོ་གི་དེ་གི་དེ་གི་བསམ་བློ་འཁོར་བ་ནང་བཞིན་གྱི་སྐྱོན་གོ་གོ་མ་གི། ཧ་གོ་ས་གི་བོ་ཤེས་དོ་ཤེས་གོ་རེད། དེ་ང་ཚོ་དགེ་ཕྲུག་དེ་ར་དེ་ཁོ་ཚོ་འདི་ར་བྱེད་པ་དེ་ན་ཡོད་རེད། དེ་ཡོད་ནི་དེ་ཕྱི་ལོ་དེ་ལ་དེ་དེ་ལོ་དེ་ཁོ་དཔེ་ཆ་ལྟ་ཐོག་ར་དེ་ར་ཤེས་རེད། ད། འོ་དེ་ཅི། འོ་ག་རེ་བྱས། དེ་ལོ་དེའི་སྐབས་སུ་ལ་དེ་བྱེད་གི་ཡིན་ལོ་ཟེར། སྒོར་མོ་ཁོ་དམ་བཅའ་ཚོང་འགྲོ་བ་དམ་བཅའ་མ་བྲིས་འོང་ལེ་འདུག་ཁོ་ག་རེ་བྱེད་གི་ཡིན་ཟེར། ཁོ་སེ་འབྲས་ཡག་མོ་གཏོང་མི་བྱེད་ད། སེ་འབྲས་ལེན་ཡག་མོ་ཅམ་བྱེད་ཙན་ད་འགྲིག་གི་མི་བྱེད་ད་འགྲིག་གི་མིན་ཟེར། བུར་པ་ར་འདྲ་བོ་དེ་གཏོང་ཁོ་ཅི་ར་ཉན་མར་བྱས། ཡང་དེ་ཁོ་ཤེས་བྱ་རེད་དོ་གི། བུར་པ་ར་དུ་སྒོར་ཡོང་ད་པ་དུ་སྒོར་ཚང་མ་སྒོར་གི། རང་རོ་སོ་སོ་བུར་པ་རེད་ངོ་རེད་གི་ན་ཕ་ལོ་མ་དུ་བུར་པ་རེད་ཡོད་མར་གི། ཧ་གོ་སོང་། མི་རེ་གི་ས་ནོ་རེ་རེ་གཏོང་བ་དུ་ད་སི་རེ་རེ་གཏོང་ལེན་རེ་བལྟ་བ་དེ་ཀོ་སུ་ལ། ས་ནོ་གཏོང་རྒྱུ་རེ་རེ་ཡོད་ཕ་ལོ་མ་ལེན་རྒྱ་མ་བསམ་གཏོང་རྒྱུ་མི་གཅིག་ལེན་རྒྱ་སོང་ར་བ་གི། རང་རོ་སོ་སོ་རེད་མི་རེད་གནས་ཚུལ་བ་ག་ར་བ་གི། དེ་ས་ནོ་གཏོང་དུ་དེ་འདྲི་གི་རྐྱེན་མང་པོ་འཕྲད་བར་གི། འོ་ཁོ་དེ་རི་དེ་འདྲི་ལོ་སུ་ཀུན་གྱི་དེ་དེ་ཡིན་ས་རེད་ད། འོ་དེ་དེ་འདྲི་ལོ་གི་དེ་དེ་འདྲི་དེ་དེ་འདྲི་རེད་དེ་རི་ལོ་མི་དེ་ལོ་དེ་རི་ལོ་ཞོ་ས་སང་དེ་ར་འོང་གུར་གི། གནས་སྐོར་དེ་ལ་རང་རོ་སོ་སོ་བློ་ལ་མ་ཐིག་ལེན་དེ་ར་མང་པོ་ཡོང་གི་ཡོད་ཀྱི་རེད་བ་གི། འོ་ཁོ་དེ་ར་ལོ་གི་རེད་ཟེར། བས་དཔེ་ཆ་སྐད་གྲགས་ཆེ་ཤོས་ཆེ་ཤོས་ཚེ་དེ་ར་རོ་མི་ཚེ། གཞན་དག་དེ་གི་བཙན་དུ་ཅུ་འབྲི་རུ་ཆེ་གི་མར་ཟེར། རེད་བ་གི། བཙན་དུ་ཅུ་འབྲི་རུ་ཆེ་གི་མར་ཟེར། ཁས་ལེན་ཤེས་བཙན་འབྲི་གི་འབྲེལ་བ་ཅུ་བཙན་དུ་བཀའ་ཐང་གི་ཚིར་ཆེ། ང་ཚོ་ད་སོ་ལྟ་ན་ཉོ་གི་མི་ར་རྒྱུ་ཤོད་རེད། ཧ་གོ་སོང་གི། འོ་དེ་འདྲའི་རེད། ཞེ་སྡང་གི་རང་རང་སོ་སོ་གི་ཀླད་པ་དེ་དཀྲུག་རང་རང་སོ་སོ་གི་ཀླད་པ་དཀྲུག་དཔེར་ན་དེ་གཅིག་པོ་ཅི་བྱེད་གི་མ་རེད། འདི་འདྲ་གཅིག་པོ་ཅི་བྱེད་གི་མ་རེད། ཅི་གང་ཅི་བྱེད་གི་མ་གཙོ་ཆེ་ཤོས་རང་རང་སོ་སོ་གི་ཀླད་པ་དཀྲུག་ཉིན་རེ་རེ་རེ་དཔེ་ཁྲིད་ཀྱི་ཁོ་ས་ཁུལ་འདི་དེ་བྱེད་མ་བྱེད། འོ་དེ་གསུང་བཤད་ཡ་དེ་ཕྱི་ར་ནང་ལ་རྟགས་གསལ་ཡག་པོ་ཅིག་གཏོང་། རྟགས་གསལ་དེ་ཕ་ལོ་མོ་ཁས་ལེན་གང་བཅུག་དེ་ནི་དེ་བྱེད་མ་གཏོགས་གཞུང་གི་དོན་དག་ཅིག་ག་ལེན་ནི་ཤེས་པ་བྱས་རྟགས་གསལ་དེ་ཡོང་པོ་ཅིག་གཏོང་། བུ་སུ་དོག་པོ་འདྲ་དེ་ར་བྱས་དཀའ་ལས་ཁག་མདོག་ཁ་པོ་འདྲ་དེ་ར་བྱས་ཁ་ནས་ཡང་བི་ལ་མི་བི་འདྲ་དེ་ར་བྱས་མ་བསྡད། མི་གླེན་པོ་ཞེ་དྲག་བྱས་མ་བསྡད། ཧ་གོ་སོང་། མ་འདི་རིགས་པ་ལྟ་དེ་ཀོ་སོ་སློབ་སྦྱོང་བྱས་ན་བསམ་ས་ཅུང་ཅུང་འདྲ་རེད་ཤག་རེད་བ། སློབ་སྦྱོང་བྱས་ན་བསམ་ས་ཅུང་ཅུང་འདྲ་རེད་ཤག་འདི་ཐེངས་ཤོག་ཅིག་འགྲོ་ཤོག་ཟེར་ན། ཤི་ང་ཚོ་གི་ད་གྱོང་གུད་ཆེན་པོ་ཅིག་རེད། དེའི་ནང་ལ་རང་རང་སོ་སོ་མི་སྒེར་གྱི་སྟེང་ད་གྱོང་གུད་དེ་ལ་བོ་བསྡུ་རྒྱུ་ཅི་ཡོད་མ་རེད། རེད་བ། དེ་ནས་ཁྱོད་རང་ཚོ་རིན་པོ་ཆེ་དེ་གི་དེ་བཟོ་བཟོ་ཞོག་ཅིག་ངེད་ཚོ་འདྲ་པོ་མི་100་སློབ་སྦྱོང་ཡག་པོ་ཆགས་ན་ཤ་རྒྱ་ཤི་རྒྱ་ཤི་ཅེ་བོ་ཅིག་ཆོག་མ་ང་འདྲ་བོ་ཅིག་ལ་ཤ་ཤ་ཤེ་བོ་ཅིག་ཅི་གང་ཅིག་མི་འདུག་གི་ཅི་གང་ཅིག་མི་འདུག་ད་བླ་མ་སྤྲུལ་སྐུ་ཟེར་དེ་མིང་དེ་ཡོད་ཙང་དེ་དེ་འཛིན་གྲྭ་རྒྱས་མི་རྒྱས་དེ་ཚོ་ཅི་ཡོད་མ་གི། རེད་བ། ངའི་དགེ་ཕྲུག་དེ་འདྲ་སྤུ་གུ་དེ་འདྲ་ཡོད་ལབ་གི་ཡོད། ང་ཚོ་ཁྱེད་རང་ཚོ་སློབ་སྦྱོང་བྱས་ཚར་ནས་སློབ་སྦྱོང་ཡག་པོ་བྱས་ན་འཛིན་གྲྭ་རྒྱས་མི་རྒྱས་ཅི་ཡོད་མ་རེད། ཁོ་ཁོ་མ་ཁོ། ཆེད་དུ་བྱས་གདུལ་བྱ་འདྲ་པོ་དང་གང་ག་ཅིག་ཡོངས་སུ་རྫོགས་པ་བསྐྲུན་ཚར་འདུག་བ་གི། བཟོ་ཚར་འདུག་པ་ཤེས་ཆུང་ཆུང་འདྲ་མ་ཁོམ་པ་འདྲ་མ་ཟེར་རྒྱ་ཆོག་ཆོག་བཟོ་ཚར་འདུག་བ་གི། བཟོ་ཚར་འདུག་ང་ཚོར་དེ་ཅི་ཡང་མ་གོ། ཅི་ཡང་ཁུལ་གང་འཕྲད་གང་འཕྲད་སུ་དེ་ན་རེད་གི། དེ་ནས་ཅི་རེད་སོང་དེ་རེད་མི་དེ། སྔོན་མ་གྲ་སྒྲིག་བྱེད་དུ་ཅི་གང་ཅི་ཡང་མ་རེད་གི། དེ་ཡིན་ཙང་ནི་བླ་མ་སྤྲུལ་སྐུ་ཟེར་དེ་གི་མིང་ཡོད་དེ་བ་དེ་གི་ཐོག་ནས་ནི། སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་ཐོགས་ཐོགས་དང་མི་ལ་ཕན་ཐོགས་ཐོགས་ཅི་ནི་འདྲ་ཞིག་མི་འདུག་དེ་ཡིན་ཙང་ལྷག་དོན་དུ་སློབ་སྦྱོང་དོ་སྣང་བྱེད། བླ་མ་སྤྲུལ་སྐུ་ཟེར་ཡང་འདི་དེ་མ་བྱེད། ཨོ་ག་རེ་ཟེར་དགོས་རེད། དཀའ་ལས་རྒྱག་ཨ་ས་མ་རེད་བསམ་འགྲོ། ང་མི་ཆེན་པོ་ཡིན་བསམ། ང་སྐྱེ་བ་སྔ་མ་དེ་གི་ཡོང་སྲིད་ཡིན་བསམ། སོ་སོ་གི་དེ་དབུགས་དེ་མ་རྩ་དགོངས་མ་ཤོག་ད་དེ་ཅི་གང་ཅི་ཕན་མ། གུང་ཐང་བསྟན་པའི་སྒྲོན་མེ་གི་གསུང་རྒྱུ་དེ་རེད། སྤྲུལ་སྐུ་ཡང་སྲིད་དུ་བྱོན་པའི་རྟེན་འབྲེལ་ལ་རྒྱ་ཅིག་ངེས་པ་ཡོད་གི་ཟེར་དུ། དངོས་གནས་དྲང་གནས་ཀྱི་བསྟན་པ་དང་འགྲོ་དོན་ཕན་ཐོགས་བྱུང་སོང་ཡིན། ད་ཁྱེད་རང་ཚོ་ཡང་སྤྲུལ་ཡིན་པའི་དགོས་དོན་ངོ་མ་དེ་མི་འདི་མཚུངས་པ་དེ་ཆགས་ད། ཧ་གོ་སོང་། འོ་དེ་དགོངས་པ་བཞེས། དཀའ་ངལ་རྒྱག་དགོས་རེད། གྲྭ་ས་ལ་དེ་འདྲ་ཡིན་ན་སྤྲུལ་སྐུ་འགའ་ཤས་ཀྱི་དཔེ་ཆ་ཚིག་འགའ་དང་། འགའ་ཤས་ནི་ད་འབེན་ཛ་ས་ཏོ། ད་འགའ་ཤས་མོ་གི་བརྒྱ་ཆ་100་ནས་ཕུལ་ན། ད་བརྒྱ་ཆ་10་ནས་ཕུལ་ན་བརྒྱ་ཆ། ད་སྙིང་གི་དཔེ་ཆ་ལྟ་གི་སྤྲུལ་སྐུ། བརྒྱ་ཆ་8་དེ་དཔེ་ཆ་ལྟ་གི་མ་རེད། དཔེ་ལྟ་གི་མ་རེད། ཧ་གོ་སོང་། ད་འགའ་ཤས་མི་ལྟ་ལ་ཁན་ཁན་ཚང་ཞིག་ཡོད་གི། གཙང་མ་བཟོ་གི་འདྲ་སྤུས་དག་པོ་འདྲ་བཟོ་ཨ་དཀར་པོ་འདྲ་བཟོ་ཨ་དཀར་པོ་ཞིག་ད་ཁྱོད་སྐར་མ་ལྔ་ཡོད་མ་གི། ལས་ཀ་དེ་འདྲ་ལ་དཔེ་ནོར་བ་ཁྲིད་དེ་ལས་ཀ་རེད། ལས་ཀ་ངོ་མ་ནོར་བ་ཁྲིད་དེ་རེད་གི། ཧ་གོ་སོང་། ད་སོ་དེ་ཡག་པོ་ཞིག་བཀྲུ། གདོང་པ་དེ་ཡག་པོ་བཀྲུ། གདོང་པ་དེ་ཡག་པོ་ཞིག་བཀྲུ་ཅི་གཙང་རིག་རིག་ཅིག་རེད། སོ་དེ་ཡག་པོ་བཀྲུ་ཅི་སོ་མི་དགོས་ཕན་དེ་དེ་ལོ་ཅི་བཟོ་དགོས་ཅི་མི་འདུག་གི། དེ་བཟོ་ན་ཁྱོད་རེའུ་ཅི་ཅོ་མ་གི། ཁྱོད་གང་ཅི་རེའུ་ཅོ་མ། ད་གང་རེད། དེ་གཞུག་གུ་ཚེ་རེའུ་དེ་གོ་སོ། ད་འདི་འདྲའི་ཤེས་ན་རེད་མི་འདུག་ཨ། འདི་འདྲའི་ཤེས་ན་རེད་མི་འདུག་བསམ་གྱི་དྲན་ཡོང་ཞིག་ད་འདི་འདྲ་རྒན་པ་ཡང་ལེའོ་དེ་ནི་བསམ་བློ་མང་པོ་ཞིག་འགུག་རོགས་གི། དེ་འདྲའི་ཁྱོ་ག་ཤ་ལེ་འདྲ་གི་སྦྱོང་ཁ་ཞིག་ཁྱོ་ག་ཤ་ལེ་བྲོ་བ་ཡོད་མ་གི་དཔེ་ཆ་མ་ཤེས་དེ། དཔེ་ཆ་ཤེས་ཙང་ཁྱོ་ག་ཤ་ལེ་བྲོ་བ་ཡོད་གི་ཚིག་ཆོག་ལ་བཀའ་དྲིན་བསྟན་འདུག་དེ་མིན་མོ་གི་བཀྲ་ཤིས་ཤེས་ཀྱིན་གྱི་འདས་མ་རང་རོ་ནན་གྱི་ཤེས་ན་བྲོ་བ་ཡོད་རེད། དཔེ་ཆ་དེ་ཤེས་ཙང་ནི། དཔེ་ཆ་དེ་མ་ཤེས་གོང་ཅི་ཤེས་པ་ཡིན་ན། བདག་འཇུག་གི་གཏོང་འདུག་ནས་བྲོ་བ་ཆོག་མ་གི་ཁྱོ་ག་འདས་མགོ་བཙུགས་འཇུག་གི་ཚབ་འགྲོ་དེ་དག་རེད། འོ་ན་འོ་ཛེ་གི་འདས་འོང་ལེ་འདི་རྣམ་པ་པ་ཅོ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 ་འདས་ཚ་ཚ་ཅིག་ཚ་འགྲོ་དེ། རོ་གི་ཁྱོ་ག་མ་ང་ཡོད་མ་རེད། ཧ་གོ་སོང་། དཔེ་ཆ་ད་ལྟ་ནི་དེ། དྲན་རྒྱུ་མ་མང་། འོ་ཡ། སློབ་སྦྱོང་མཐར་མ་ཕྱིན་བར་དུ་ལྟ་དགོས་བསམ་དྲན། སྣ་འདྲེན་ཤེས་ན་ཕན་གི་མ་རེད། འོ་ཕར་ཕྱིན་ཤེས་དགོས། ཕར་ཕྱིན་ཤེས་ཡང་ཕན་མ་རེད། དབུ་མ་ཤེས་དགོས། དབུ་མ་ཤེས་ཡང་ཕན། མདོ་མཛད་ཟླ་གོང་མའི་དུས་ཚོད་དེ་མདོ་བ་ག་འདྲ་བཏང་སོང་། གཞུང་ག་ཚད་དུ་ཤོར་སོང་། ཤོར་སོང་བ་གིན། འོ་དེ་རེད། རང་བ་དཔེ་མི་སྲིད་པ་དེ་འདྲ་བཤད་དགོས་རེད། དཀའ་ལས་དེ་རྒྱག་དགོས་རེད་གིན། དཀའ་ལས་རྒྱག་དགོས་རེད། གནའ་སྔ་མོ་ཡིན་ན་དཔེ་ཆ་དེ་གི་ལྷ་ས་དེ་གི་མིང་བཏགས་དགོས་རེད། ཤི་འདྲེ་ཤི་འདྲེ་ཟེར་དགོས་རེད། དཔེ་ཆ་ལ་དཀའ་ལས་རྒྱག་ཅིག་གཟུགས་པོར་ཤི་རུང་ཡིན་གི། ཧ་གོ་སོང་། ཤི་འདྲེ་ལབ་དགོས་རེད། ཤི་འདྲེ། དཔེ་ཆ་དེ་དཀའ་ལས་རྒྱག་དགོས་མི་ཡོང་མ་གི། མ་ལེན་གོ་གོ་འདྲ་དུ་མ། ཅི་ཟེར་དགོས་རེད། ཐོང་རེ་རེ་འདྲ་དེ་འདྲ་རྩ་ཉིན་མ་ཞིག་འདུག་ཕ་ཕ་བཟང་པོ་ཡོང་སྲིད་སྲིད་འདྲ་བྱས་ནས་དཔེ་ཆ་ལྟ་ཤོག་ཧ་གོ་སོང་། ངོ་མ་ལས་ད་ཅི་ཅི་དུ་ཁྱོད་ཚོ་སྣང་བ་འགྲོ་ཤ་ན་ཆེ་ཞིག་མ་འགྲོ་ཤ་ན་ཆེ། ད་ང་ངེས་ནས་ལྷ་ས་དོན་དག་དཀའ་བ་དེ་སྐད་ནས་ལོང་ཤ་བཤད་འདུག་ཡོད། རེད་བ་གི། འོ་དེ་ཚོ་ཅན་གྱི་ཕན་འོང་བསམ་ས་དྲན་གི་ཡོད། རེད་བ་གི། འདི་འཕྲོ་བརླག་གི་བེད་སོང་ན་སེམས་ན་ཆེན་པོ་རེད། གྱོང་གི་ཆེན་པོ་རེད་བསམ་དྲན་གི་ཡོད་གི། ཧ་གོ་སོང་ཨ། འོ་དེ་ཅི་མི་སེམས་ཀྱི་འདི་དེ་སྐོར་གི། ལོ་རེ་ཙམ་ལ་དཔེ་ཆ་ཤེས་ས་ལ་ང་རྒྱལ་བཤད་སྐྱབས་པ་ཡོད་མ་རེད། ལོ་རེ་ཙམ་དཔེ་ཆ་གཅིག་གང་ཅི་ཉན་མ་གི། ལོ་རེ་ཙམ་ལ་མ་ཤེས་ན་ཁྱོད་ཚོ་སེམས་ཤུགས་མ་ད་ཆག་གི་མ་རེད། འོ་ཡ། ལོ་རེ་ཙམ་ལ་དཔེ་ཆ་མ་ཤེས་ན་སེམས་ཤུགས་ཆག་གི་མ་རེད་ལོ། ད་དེ་དང་འདྲི་ཤོར་ས་དེ་དྲན་ཡ་ཉན་མ་རེད་ད། དཔེ་ཆ་དེ་བརྩོན་འགྲུས་བྱས་ད། དཔེ་ཆ་དེ་བརྩོན་འགྲུས་བྱས་ལྟ་དགོས་གི། བརྩོན་འགྲུས་བྱས་ལྟ་ཅི་ན་ག་རེ་ཤེས་ག་འདྲེ་ཅི་རེད་ཅི་ནི་ཧ་གོ་མ་རེད་གི། ཧ་གོ་སོང་། ཁྱོད་ནི་གར་སེ། གི་ནི་འདྲ་ཅི་རེད་ཧ་གོ་མ་རེད། དུས་ཚོད་ག་འདྲེ་ཅིག་ཅི་ཅན་རེད་ཅི་ཚོ་ཏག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 ་རེད་འུར་གི། ཧ་གོ་སོང་། གྲྭ་ས་ལ་དཔེ་ཆ་མཁས་པ་འགའ་ཤས་གསུངས་ཤིང་། དཔེ་ཆ་ཁྱོད་ནི་མི་ཤེས་པ་སྐབས། པའི་དགེ་རྒན་ཚང་འགྲོ་བ་ངོ་དུ་བ་དེ་ར་གོང་དུ་རེད། ཐ་མ་རེད་ནས་དུས་ཚོད་དེ་འགའ་ཞིག་རིགས་སེབ་སོང་རེད་ལབ་འདུག་དེ་ཅི་བྱེད་ཤོག་ཟེར། རིགས་སེབ་སོང་ག་ཅི་ཉ་ཧ་མ་གོ་གི། དེ་འདྲ་ཞིག་ཚེ་ལ་དགའ་བ་གི་ཡོངས་སུ་རྫོགས་པའི་གྲྭ་དེར་མཁས་པ་དེ་འདྲ་མང་པོ་བྱུང་འདུག་གི། ད་མཁས་པའི་རྣམ་ཐར་མང་པོ་ད་ཧ་གོ་རོགས་གི། བ་དེ་འདྲ་རེད། རྒན་ཅི་ཐོང་རེ་རེ་འདྲ་མ་ཚ་མ་འགྲོ། དཀོན་མཆོག་ཅི་མ་འགྲོ་ཅི་ཚོ། གྲྭ་པ་ཟེར་ནི་འདི། གྲོང་རིང་འདྲ་ཅིག་སུ་གི་རྩ་ཡིན་ན་པ་ཚིལ་ཡིན་ན་པ་ཅི། ཁ་ཚེ་ཁ་ཁ་པ་རྩེ་པ་རྒྱ་ཆུང་ཆུང་འདྲ་ཅིག་སུ་དང་ཡིན་ན་པ་ཤེས་ཆུང་ཆུང་རེད། ད་ང་རྩེ་མོ་ན་འགྲོ་རྩེ་མོ་འདྲ་རྩེ་གི་གི་ནི་གང་འདྲ་དེ་ལ་ཅང་འདྲ་རྩེ་མོ་འདྲ་རྩེ། ད་དེ་མ་རྩ་མ་ཤེས་དོ། ཐོང་རེ་འདྲ་མ་འགྲོ་དེ་ཀོ་སོ། རྩེ་ན་རྩེ་པོ་འདི་རྩེ་འདྲི་དུར་ཤེས་ན་ཡག་གི་འདུག་གི། ད་སྟོང་གཅིག་སྟོང་ལན་རྒྱབ་གཅིག་བརྒྱད་དང་དེ་དང་ཐོང་རེ་དེ་རེད་མི་རྩེ་གཞན་ཡང་ཡིན་འདྲ་ཆོག་མི་རྩེ། རྩེ་འདྲ་བྲིས་དུ་གོ་ནས་འདྲི་འགྲོ་དང་འགའ་ཞིག་འདྲ་རྩེ་མོ་འདྲ་རྩེ། ཁ་འདྲ་ཅི་ལོ་ཡོང་ཕར་ཅི་ལྟ་ལེ་ནོ་ཕར་ཅི་ལྟ་ལེ་འོ་ཅི་ལོ་ལེ་འདྲ་འོ་ཅི་དགའ་ལེ་འདྲ་དེ་འདྲ་ཅི་དེ་འདྲ་རྩ་ཉིད་ནས་མ་བྱེད། ཤེས་ཀྱི་ལུང་གླིང་གི་ལུང་གླིང་ཆེན་པོ་འདི་གའི་ནང་ལོ་རྒྱུས་ཆེད་དུ་དེ་འདྲ་མ་རེད། གཉིས་ན་མི་རང་རང་སོ་སོ་གི་གནད་འགག་ཆེན་པོ་རེད། གཞུང་དེ་གི་གོ་བ་ཆེ་ཙི་རྒྱོབ། པ་ཆོས་ཆེན་པོ་ཅི། པ་གོ་ཧ་ལས་དགོས་དེ་ར་མ་རེད་ན་མ་རེད་ཆོས་ཆེན་མ་གོ་བ་ཇི་ཐུང་དུ་པ་ཧ་ལས་དགོས་ར་ཆེན་པོ་ར་རྒྱབ། ཚད་མ་ཙི་དེ་གོ་གོ་བ་ཅོ་མེད་པ་དེ་ཆོ་གང་མ་ང་ཡོད་མ་རེད་ད་ཚི་ཚར་གཏོང་ག་ཅི་དུ། འོ་ཡ། ཨ་ནི་རིག་པ་དང་འདི་གོ་དུ་གོ། ཅི་རེ་རེ་པ་ལོ། འདི་རེད་འདི་འདི་མ་རེད་འདི་འདི་རེད་བསམ་ཆོ་དྲན་གི་མ་རེད། པ། ག་རེ་ན་པ་ལོ། ལོང་དང་། བརྒྱ་ཐམ་པ་ལོ་འདི་གོ་ཅོ་རེ་རོ་བྱེད་གི་མ་རེད་ད་ད། དེ་ནས་ཙི་ག་ལེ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 ་ཙི་རེའུ་རེ་གི། ཏན་ཏན་རེའུ་རེ་རེའུ་རེ་གསུང་གི་འདུག་རྒན་རྣམ་པ་མཁན་འདི། ང་གི་འདུག་ཙི་རེའུ་དེ་ལོ་ཀྱང་ང་ཅི་མི་རེད་དེ་ན་རྒན་རྣམ་པ་མཁན་དེ་འདྲ་གསུང་གི་འདུག་ད་རང་ཡིན་གི་རེད་གི། ཧ་གོ་སོང་ཨ། འོ་དེ་ཅི། ལྷ་དེ་དུ་ཚད་མ་རྣམ་འགྲེལ་ད་ཅི། ད་གྲྭ་ས་ཡིན་ན་ཚད་མ་རྣམ་འགྲེལ་རྩེ་དེ་སྐོར་མགོ་ལ་མེ་ཤོར་ན་སེམས་ནང་མེ་ཟེར་གོ་རེད་གི། ཧ་གོ་སོང་ཨ། འོ་དེ་ཡག་པོ་ཅིག་ལྟ་ཤོག་ཟླ་10་པ་ག་རེ་ཟླ་10་པ་ཚེས་1་ནས་11་བར་ཡིན། འོ་དེ་འདྲ་འོ་ཟླ་དེ་འདྲ་ཡིན་ས་རེད། དེ་འདྲ་གཅིག་ཚང་ཚེ་ཚད་མ་རྣམ་འགྲེལ་ཐང་ལ་ས་ཞིག་ཚེ་ཁོ་ཨ་དེ་ལེའུ་དེ་བཀོད་སོ། དེ་ནས་ཅི་གར་སོ་དྲི་ལ་འདྲ་ཅི་ནས་ཚིག་འདྲ་སྦྱོར་གི། ཁྱི་ར་ནང་ལ་ཡག་ད་ནས་སིང་ཡོད་དགོས་པ་དགོང་མོ་ལ་མ། གར་སོ་མ་དྲིའུ་དེ་བཀོད་སོ་ཟིན་ཡོད་དགོས་པ་དཔེ་ཁྲིད་ལ་ཟིན་ཡོད་དགོས་པ། ཅི་པ་ཧ་ལས་དགོས་འདྲ་སྦྱོར་གི་ཧ་ལས་དགོས་འདྲ་ཅི། རྣམ་པ་ལྷན་རྒྱས་སྐོར་ལ་དེ་གནང་དགོས་རེད། འོ་ལོ་དོ། དེ་ཅི་ད་ལྟ་ལོ་ཁྱོད་ཚོ་གཞུང་མང་པོ་རེད་མི་འདུག་བསམ་ལ་དྲན་ཡ་ཡོད་མ་རེད། འོ་ལགས་སོ་གར་ཚེ། ས་བཅད་དང་རྩ་བ་དེ་གས་དང་ཏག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 ་བཟུང་བ་བྱེད་ཤོག་ད་འགོ་བཙུགས་འགྲོ་གི་ཡིན། སྐད་ཆ་ཅིར་ཅར་བཤད་ཡིག་དེ་ཡིན། ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པའི་གི་རྣམ་བཤད་ཐར་ལམ་གསལ་བྱེད་ཕྱིན་ཅི་མ་ལོག་པ་གསལ་བར་བཤད་པ་ཟེར། ཞེས་བྱ་བ་བཞུགས་སོ། ད་འདི་གས་དེ་ཁྱོད་ཚོ་རྩོད་པ་བྱེད་རྒྱུ་རྒྱུ་མ་བསྟན་འགྲོའི་ཆེད་དུ་ལ། འོ་ཁྱོད་ཚོ་ཡག་པོ་རེ་གཟིགས་ཤོག་ངས་འོ་མ་འདི་དེ་འགྲེལ་བ་རྒྱབ་བསྡད་པ་ཡིན་ན། ཚིག་ཤོ་ལོ་ཀ་རེ་རེ་ལ་འགྲེལ་བ་རྒྱབ་སྙན་ངག་གི་རྒྱན་འདིར་དེ་ར་ངས་ཞེ་དྲག་མི་ཤེས། འོ་དེ་གས་ཤེས་ག་ཤེས་དོ་རྒྱ་ཆེན་ཆེ་ཕན་མར་རྩོད་པ་བཀོད་སུ་བབ་པ་སླེབས་ཐོག་གང་གི་ཞོར་དུ་ཨང་ལ་དུ་གཙུག་གི་གིས་ནས་པའི་རྒྱ་ཡི་ཡོན་ཏན་མ་ལུས་རོ་རྫོགས་བྱེད་ཕྱག་སོར་གཉིས་པའི་ཚོགས་ཀྱིས་བསྟན་སྐྱོང་བ། རྗེ་བཙུན་བླ་མ་རྣམས་ལ་གུས་ཕྱག་འཚལ་ཟེར་ད་བླ་མ་སྤྱི་ལ་ཕྱག་འཚལ་བ་དེ་རེད་གི། དེ་རེད། དེ་ནས་ད་འདི་ག་ག་རེ་བསྟན་གི་རེད་ཟེར་ན། ཆོས་བརྒྱད་ཀྱི་མགོ་ལ། དང་པོ་མཆོད་པ་བརྒྱད་པོ་འདི་སྐོར། ཡུལ་ཁྱད་པར་ཅན་ལ་མཆོད་པ་བརྒྱད་པ་དེ། རང་གི་བསམ་དོན་ཡོངས་སུ་རྫོགས་པར་འགྲུབ་པ་དང་དཔེ་ཆ་ཡག་པོ་ཤེས་ས་ཐོག་བླ་ན་མེད་པ་རེད། དེའི་ནང་ནས་བླ་མ་ལ་མཆོད་བརྗོད་བྱས་པ་རེད། འདི་གནད་འགག་ཆེན་པོ་ཅིག་རེད། ད་འདི་ང་ཚོ་ཞེ་དྲག་ཞེ་དྲག་བཤད་ག་ཆེད་དུ་ཅེ་མི་བཤད་ནས་ཅེ་ཁྱད་མཚར་ཡོད་རེད་གི། ང་འདྲ་བོ་ཡིན་ན་དེ་ཚོ་བླ་མ་ཅིག་བསྟེན་རོགས་བྱས་ན་བསམ་བསམ་དུ་ཅི་དྲན་གི་མི་འདུག་གི། ཧ་གོ་སོང་། སྤྱིར་བཏང་གི་བཤེས་གཉེན་དེ་ལ་དེ་ཙི་ཙི་གནད་འགག་གི་ཚོར་བ་ཡོད་པ་ཅིག་བྱེད་དགོས་ཀྱི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད་གི། གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ཧ་གོ་སོང་། མི་ཚེ་སྐོར་སློབ་སྦྱོང་བྱེད་སློབ་སྦྱོང་བྱེད་དུས་ཁོ་ཐ་མ་དེ་གཅིག་གི་ཉམས་ལེན་བྱེད་ཐོག་ཏུ་གཅིག་གི་འགྲོ་སྟངས་འདྲ་དེ་བྱེད་དུས་ཐུགས་ཁ་ལ་འདྲ་ཆོས་དེ་ལས་ཀྱི་རེད་ཟེར་ན་སློབ་སྦྱོང་ཅི་གང་ཅི་ཕན་མ་རེད། ཁྱད་མཚར་ཞེ་པོ་རེད། སྦྱོར་དགོས་མི་སེམས་འདི་བསམ་མནོ་མ་གཏོང་བ་མ་འཆུག་པ་ཅིག་དང་གཞུང་དེ་གི་དེ་དོན་དག་དེར་བསམ་མནོ་གཏོང་ཐུབ་དང་མ་ནོར་བ་ཅིག་བྱེད་དགོས་གལ་ཆེན་པོ་ཡིན་གྱི་རེད་རྒན། ཧ་གོ་སོང་། འོ་དེ་ཅི། ད་དེ་ལ་བླ་མ་ཤེས་ལ་བླ་མ་རྗེ་བཙུན་བླ་མ་རྣམས་ལ་གུས་ཕྱག་འཚལ་ཟེར། ད་འདི་དུས་ཚོད་ཅིག་བཞག་གི་འདྲེ་རྒྱལ་བོ་མི་ཤེས་འདྲེ་རྒྱལ་ནའོ་ཏོག་ཙེ་མ་ཚེ་རེ་འགྲོ་རེ་མ་གི། ཧ་གོ་སོང་། འདི་གའི་དུ་བཤེས་གཉེན་དེ་ཚོ་དང་དེ་གི་སྐད་ཆ་རེད་ཤག་འོ་དེ་བྱས་དེ་གོ་སོང་། འོ་དེ་ཁོ་རང་ཆེན་པོ་བཟོ་ཉེ་གྲོ་ཤ་ས་སྤྲོད། ཧ་གོ་སོང་། ད་ང་ལ་ཆེ་བ་ཅིག་ཅུང་ཅུང་སྤྲོད་པ་གི། ཧ་གོ་སོང་། འོ་དེ་འདྲ་རེད་གི། འདི་ལ་ཆེ་བ་ཅུང་ཅིག་གྲོ་ཅི་ཡོད་མ་ཆེ་ན་ཆེ་ན་སང་ལ་སྐྱིད་ལོང་མ་ཚད། འདི་གང་ཚེ་ཅི་མེད་གི། འོ་འདི་ལ་ཆུང་འགྲོ་རྒྱུ་ཆུ་ཁྲོལ་ཅི་མ་ཆུང་དགོས་དེ་ཆུ་ཁྲོལ་མེད་གི། རེ་བ་གི། གཙོ་ཆེ་ཤོས་ང་རང་གི་མི་ཚེ་ནང་ལ་བསམ་དེ་ག་རེ་ཡིན་ཟེར་ན། རང་རང་སོ་སོ་གང་ཤེས་པ་དེ་ཕར་མི་བརྗེད་ཆེད་དུ་ཕར་ལ་མི་བལྟས་ཚེ་ཕན་ཐོགས་རོགས་བྱེད་ན་ང་མི་ཚེ་གི་མཐའ་མཇུག་དེ་རང་ཡིན་བསམ་གྱི་བསམ་ན། དེ་རེད་མི་དེ་ལས་ལོགས་སུ་ཅི་ང་མཐོ་གང་ཡང་མཐོ་ན་བསམ་དྲན་གི་མེད། དམའ་གི་འཛུགས་གང་མ་དམའ་བསམ་དྲན་གི་མེད་གི། རེ་བ་གི། འོ་དེ་འདྲ་རེད། འོ། སོ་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 འདི་རིགས་པ་ལྟ་དེ་དེ་གོ་སོ་མི་མཁན་དེ་དཔེ་ཆ་དེ་བལྟས་ཚེ་ལྟ་རོགས་བྱེད་ན་ལོ་ཆུང་ཆུང་ཅིག་རང་རེད་དེ་ཤག་སློབ་སྦྱོང་དེ་ལ་གཏན་འཁེལ་ཡག་པོ་ཅིག་རེད་གི་རེད་བསམ། ད་དེ་སེམས་ནང་ཞེ་དྲག་འཇོག་གི། ཧ་གོ་སོང་། འོ་དེ་ཡིན་ཙང་ནི་རྣམ་པ་ལྷན་རྒྱས་མཁན་དེ་འདྲ་པ་ལྟ་དེ་ནི་དགུང་ལོ་ཆུང་ཆུང་འདྲ་གི་རང་རེད་ཤག་འོ་དེ། ཁྱོད་ཚོ་དེ་འདྲ་འདི་ག་རུ་བ། སྡིག་ཆེན་རག་གི། ནང་ནས་སྡིག་གྲྭ་ཆུང་བ་རེད་ཤི་མི་འདུག་ཟེར། སྡིག་གྲྭ་འབྲིང་བ་དེ་མ་རྩ་མི་རེད་ཟེར་ཡ་དང་། ནང་ནས་ཞེ་པོ་ལབ་འདུག་ཞེ་པོ་ལབ་འདུག་འགའ་ཞིག་གི། དགེ་རྒན་གཅིག་རེད་ཤི་མེད་འགྲོ་ཟེར་ན་ཟེར། དགེ་རྒན་རང་མ་རེད་གི། དགེ་རྒན་རང་གི་མ་རེད། མི་རང་རང་སོ་སོ་གི་ཆུ་དར་མི་ཚེ། དགེ་རྒན་རང་གི་མ་རེད་གི། ཧ་གོ་སོང་གི། དེ་ལབ་འདུག་ད་ལོ། འདི་ར་དེ་ཚང་མ་ཁྲིམས་འདི་ལ་འགྱུར་བ་ཞིག་གཏོང་ཡ་འདི་སྤུ་གུ་དེ་གི་ང་ཚོ་ཁྲིད་ཀྱི་ཁ་ཤས་རེད། ང་ཚོ་ཅི་དྲག་མ་གི། ཧ་གོ་སོང་། མི་ཁོ་རང་ཚོར་དང་པོ་ཅིག་འགྲོ་སྟངས་དེ་དང་འདྲ་དང་ཅིག་དཔེ་དེ་ལྟ་སྟངས་འདྲ་ཅིག་དགོས་གི། ཧ་གོ་སོང་། དེ་ཅིག་དགོས་རེད་མི་ཚེ། ཁྲིམས་པ་ན་མིང་ཆེ་མ་ཆེ་ཆེ་མ་གི་མིང་གི་ཆེ་རྒྱུ་མ། རེད་བ་གི། དེ་རེད། ངོ་མ་མི་ཚེ་དང་ལྡན་པ་ཅིག་ཁོ་རང་གི་སློབ་གཉེར་གི་བསམ་མནོ་ཡོད་མ་ཡོད་པ་ཅིག་དང་གཉིས་ཚོགས་སོ་ཡིན་ན་ཏག་ཏག་འགྲིག་འགྲོ་གི། དགེ་རྒན་ཡག་པོ་ཡོད་ཡིན། སློབ་མ་འདི་འདྲ་ཅིག་དགེ་རྒན་འདི་འདྲ་ཅིག་ཡོད། དགེ་སློབ་མ་འདི་འདྲ་ཅིག་མ་མེད་ན་ཅི་རེད་ཡོད་མ་གི། རེད་བ་གི། འོ་ཡ། སློབ་མ་འདི་འདྲ་ཅིག་དགེ་རྒན་འདི་འདྲ་ཅིག་མ་མེད་ན་དེའུ་ཤེས་ཤེས་ར་རེའུ་ཅོ་ཅིག་མ་རེད་གི། རེད་བ། གཙོ་ཆེ་ཤོས་གཉིས་ཀ་ལ་རག་ལས་དོ་གྱུར་གི། དཔེ་ཆ་དེ་ཡོང་པོ་ཅིག་བྱས་ཡ་ད། འོ་དེ་ཅིག་དཔེ་ཆ་སེམས་པ་ཡོང་པོ་ཅིག་བྱས་གོ་ཡོང་པོ་ཅིག་པ་བྱས་མི་གྲོང་རེ་རེ་ཅིག་པ་བྱས་ཏེ། དགོང་མོ་དེ་གི་ལྟ་སེ་མང་ཅིག་པ་གཏོང་ཟེར་ཏེ། དགོང་མོ་དེ་ག་ཚོད་དེ་ཁྱི་ར་ཚོ་ས་ལ་ཕུ་ཐུང་འདྲ་དེ་གྱོན་དགོས་ས་མི་འདུག་ད། ཕུ་ཐུང་དེ་གྱོན་ཙང་དེ་ནི་མི་ལྟ་སེ་གཏོང་ཆོག་གི་མ་དེ་ཡིན་འདྲ་ཡིན་ནོ་འདྲ་མི་ཤ་ད་ང་འདྲ་ཡིན། ཨ་ཡ་ད་དེ་པ་ཡོང་དུ་ཁ་པར་གྱི་གཏོང་བསམ་ཁྱོད་དྲན་གི་མི་འདུག་གི། དེ་ནས་ཇོ་བོ་རེད་ཙང་ནི་ལྟ་སེ་རྒྱུན་རིང་པོ་འདྲ་རྒྱ་གཏོང་ཤེས་ཚང་ག་རྗེས་ཤེས་དྲི་མ་དེ་ཨ་ཁ་ཡི་དེ་ནི། ལན་ལན་རྒྱབ་གི་རྗེས་ཉི་མ་འགྲོ་ལན་རེ་རེ་བར་སར་གི་དྲི་མ་ཤོ་ཡ་ཁ་ཡི་དེ་ད་ད་དགོས་ས་མི་འདུག་ཕུ་ཐུང་ཕ་ཕིག་ཞོགས་ཀ་དེ་གི་ཀ་པི་ཏི་དེ་གི་ཀ་ལེའུ་དགོས་དེ་གན། མ་ཆག་ན་ཁེ་སང་རེད། གཟུགས་པོ་དྲང་པོ་ཅི་ཡ་དང་། གཟུགས་པོ་ཡག་པོ་ལྟ་བུ་བྱས་དགོང་མོར་སོང་ཤ་ཆག་ས་མ་རེད་གི། ད་ན་ཤི་ཤི་པོ་ཤི་པོ་འདུག་རེད་བ་གི། ཕུ་ཐུང་ཕ་ཕི་ཡ་ད་སེ་དེ་གཏོང་འོ་ཐོ་དེ། འབེ་གི་ག་འདྲི་གཏོང་ཞིག་རུང་ལྟ་མ་བདེ། རང་རང་སོ་སོ་གི་ལན་ལྟ། རང་རང་སོ་སོ་གི་ལྟ་སེ་གཏོང་། སྔོན་མ་དེ་འདྲ་ལོག་གི་ཡོད། ང་ཚོ་ཕ་གིན་ཕ་ལྷས་དེ་སྐོར་སུ་ལ། གཅིག་གཅིག་གི་སྐད་གྲགས་ཆེན་པོ་རེད་ད། གཅིག་གཅིག་སྐད་གྲགས་ཆེན་པོ་རེད། དགའ་བདེ་ཁྲི་བ་རེད། གཅིག་གཅིག་རེད། བྱང་ཚེ་ཆེ་ཆེ་རེད། ཤ་ཚེ་ཆེ་ཆེ་རེད་ལ་ཚ་ལོ་ཨ་ད་ཤི་བ་དེ་ར་དེ་ར་རྒྱག་གི་རེད། ཡང་འགའ་ཞིག་ཡིན་ན་དེར་ཞིག་ལོག་གི་རེད། ང་ཚོ་གྲྭ་ཚང་གཅིག་གཅིག་རེད། དགའ་བདེ་ཁྲི་བ་ང་ཚོ་རེད་ཟེར། གཅིག་གཅིག་ང་ཚོ་སྐད་གྲགས་ཆེན་པོ་ང་ཚོ་རེད་ཟེར། དེ་ར་ཞེ་པོ་ལོག་གི་རེད། ང་དེ་དེ་ཕྱི་ལ་ཁྱོད་ནང་འགྲོ་གི་མ་རེད། ལྐུགས་པ་ལྐུགས་པ་ཞིག་དགའ་བདེ་ཁྲི་བ་དགའ་བདེ་ཁྲི་བ་ཡིན་ན་ཡིན། རང་རང་སོ་སོ་དགའ་བདེ་ཁྲི་བ། རང་རང་སོ་སོ་དགའ་བདེ་ཁྲི་བ་མ་ཆགས་འདུག་རྒྱུ་དེ་རེད་བ། རེད་བ་གི། ཕ་ལོ་མ་དེ་སྐད་གྲགས་ཆེན་པོ་རེད། ཅིང་ག་རེད་ལ་དེ་ར་ཞེ་པོ་བཤད་གི་རེད། གྲྭ་ཚང་གི་ཞེན་ཁོག་འདྲ་གོ་ཡ་ཁ་ཆེ་གི་ཞེན་ཁོག་འདྲ་གོ་ཡ་སྐད་ཆ་བཤད་དུ་དེར་ཆེ་བ་ཞིག་ལྐུགས་པ་ཤོར་རེད། ཁོ་རང་ནི་བྱང་གོ་རེད་བྱ་ས་དྲན་གི་རེད་བ་གི། ཁོ་རང་ནི་བྱང་གོ་རེད་བྱ་བཞིན་དུ་དེ་དེ་མ་དེ་ཆེ་ས་འདྲ་དྲན་གི་ཡོད་གི། ཧ་གོ་སོང་ཨ། འོ་དེ་འདྲའི་རེད་གི། གཙོ་ཆེ་ཤི་ཕ་ལོ་པོ་ད་འོ་ཁོ་དཔེ་ཆ་ཡག་པོ་རེད་ད་ལ་ད་སོ་མ་སྐད་དེ་ཤེས་བ་བལྟས་གི་འདུག་དཔེ་ཆ་ཡག་པོ་ཤོག་རེད་དང་། ཅི་ཅི་ཅི་ལ། རང་རང་སོ་སོ་པ་རེད་ཅེས་པ་ནི་དེ་དཔེ་ཆ་ཡག་པོ་ཡིན་མ་ཅི་ཡག་གི། རེད་བ་གི། རང་རང་སོ་སོ་རེད་མ་ཅི་གཙོ་ཆེ་ཆེ། ཧ་གོ་སོང་གི། ང་ཚོ་གཞས་ལ་ལྟད་མོ་ལྟ་བ་ནང་བཞིན་རེད། ཨོ་ཁོ་གཞས་ཡག་པོ་འཁྲབ་གི་དེ་ཡིན་ལ་ལ་དེ་ཕན་མ་རང་རང་སོ་སོ་འཁྲབ་ཤེས་རེད། གཞས་འཁྲབ་གཏོང་གཞས་གཏོང་ཡོད་རེད་བ་གི། ཨོ་དེ་ནང་བཞིན་འཁྲབ་ཤེས་རེད་ཅེ། ཕི་གེ་དེ་ཁོ་གི་ལན་ཡག་པོ་ཤོད་ཅེས་ཁྱི་ལྟ་ས་ཡག་པོ་ཤོད་ཅེས། ཁྱོད་ཡང་ན་སེ་ཤུ་རྒན་ལེའུ་དགོས་རྒྱུ་མཚན་ག་རེ་ཁོ་བརྒྱ་ཆ་སྤྲད་མི་ཡིན་ལགས་བསམ་དེ་མ་བཟོ། ཁྱོད་རང་དོན་ནི་པ་ཏག་ཏག་འཕྲོད་རྒྱུར་དེ་གཟིགས། སློབ་སྦྱོང་། ཀླད་པ་ཡར་རྒྱས་བཏང་། ཀླད་པ་ག་ཚོད་ཡིན་ན་ཡར་རྒྱས་འགྲོ་རྒྱུར་རྒན་ད་དགུང་ལོ་ཆུང་ཆུང་རེད། ངེས་པ་བལྟས་ན་ད་འདི་ཚོའི་ལོ་ཆུང་སོང་བ་ཡིན་ན་ས་ནང་གོ་ཐུབ་གི་མ་རེད། ད་འདི་ལ་ཁྱད་གསོད་ན་དུས་ཚོད་གཅིག་ཏོག་ཙམ་དགའ་འགྲོ་རྒན། འོ་དེ་རེད་ད་པི་ཏ་ད་འདྲ་དེ་རེད་ཤག་ཁྱོད་ཚོ་བཟོ་བཟོ་ཅིག་གྱིས། ཧ་གོ་སོང་ཨ། འོ་ཡ་ད་ངས་ཁ་སང་གཅིག་ལབ་ཏོ་ད་ད་རེས་གཅིག་ལབ་ཏོ་ཧ་གོ་སོང་ད་ཉན་འོང་གི་ཉན་མོ་མི་ཤེས། ཧ་གོ་སོང་ཨ་གི། ད་ཉན་ན་མ་ཉན་ན་ང་རང་གི་སུ་ཤ་སེ་དུང་ད་ཀ་བ་དེ་ཀི་ན་ང་ལོ་ཚ། ཧ་གོ་སོང་ཨ། ད་སེ་དེ་གཏོང་མི་གླེན་པ་མ་ཡིན་མི་གྲུང་རིག་རིག་ཅེས་བ་བཟོ་པོ། ཧ་གོ་སོང་ཨ། མི་གླེན་རིག་རིག་མི་ཐང་ཤི་ཤི་ཤེས་ཉན་མ་རེད་གི། ཅི་ཤེས་ན་འཇན་ལེན་གི་ཅི་ཤེས་ན་ཨ་ལེ་གི་སང་སི་ཏི་ར་ཕ་བཟོ་གི་རེད། ཧ་གོ་སོང་ཨ་གི། ལན་ལྟ་དུས་གོ་ཧམ་པ་ཚ་ཚི་ཅི་ལྟ་སི་གཏོང་དུས་གོ་སི་ཧམ་པ་ཚ་ཚི་ཅི་ཁེ་སང་མཐོ་ཚི་ཅི་གཞུང་དེ་གི་མ་ཤོད་དུས་གོ་ཁ་ནི་མ། ཉུར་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 བྱེད་མ་དེ་ཁ་ནི་པ་ཐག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 ་པ་ཤོད་རྒྱུར་ཅི་གིན། ཧ་གོ་སོང་ཨ། འོ་དེ་ཅི་ད་འགྲོ་གི་ཡིན་ད།